འོ་ལགས་སོ། ད་ང་ཚོ་འདི་ནས་ད་སྐུ་དགེ་བཤེས་ལགས་ཀྱི་ནང་ནས་ཐོན་གྱི་ཡོད། འདི་རྒྱ་མཚོ་ལགས་ཀྱི་མོ་ཊ་ནང་ལ་ད་འདི་ནས་ཡར་འགྲོ་གི་ཡོད། ལགས་སོ། ད་འདི་ནས་ཡར་མིལ་ཌུ་ར་རོ། མིལ་ཌུ་ར་འགྲོ་ཡ་རོ། མིལ་ཌུ་ར། མར་བམ་མུ་ཤི་རུམ་བཟོ་གྲྭ། སའུ་མར་བམ་ལ། ཨ་ལས་ང་སྔོན་མ་བསྡད་ས་དེ། ཨ་ནི་བཀྲ་ཤིས་རྒྱ་མཚོ་ལགས་ཁོ་རང་འདི་ནས་མར་ཕེབས་རེད། དེ་ང་ཚོ་འདི་ནས་མར་བསྟན་གྱི་བསྟན་གྱི་བྱེད་དགོས་རེད་བ་ད། ལགས་སོ། ད་སྔོན་ཆད་ད་དངོས་གནས་མོ་ཊ་ངན་པ་བཏང་གི་འདུག་ད་མོ་ཊ་རྫིག་པོ་ག་རེ་འདུག་སྟེ། ད་དེ་རིང་ནས་ལམ་སང་རེད། ད་རྒུན་འབྲུམ་ཤིང་སྡོང་ཚང་མ་གསལ་པོ་ཆགས་བསྡད་འདུག་ད་སྤྱི་ཟླ་དང་པོ་དུ་བ་ནས་ནི་ཡང་ལྗང་ཐེར་ཆགས་ཡོད། སྤྱི་ཟླ་12་ཟླ་ཕྱེད་དུ་བ་ནས། ལགས་སོ། དགེ་བཤེས་ལགས། ཨ་ནི་བཀྲ་ཤིས་རྒྱ་མཚོ་ལགས། བཀྲ་ཤིས་རྒྱ་མཚོ་ལགས་ནང་མི། ད་འདི་ངའི་ཚིག་སྐྱོང་གི་བཟོ་གྲྭ་རེད། ག་འདྲས་འདུག་ད་དེ་ལ་ཡ་ད་ལྟ་གང་ལྟར་ང་ཚོ་བོད་པ་བསོད་ནམས་རྡོ་རྗེ་ལགས་དེ་ཕྱག་ལས་གནང་གི་འདུག་དེ་ལ་ཡ་མ་ཤི་རུམ་བཀོག་ས་གི་ཕེག་ཊི་རི་དེ་རེད་ཤག་མ་ཤི་རུམ་གི་ཕེག་ཊི་རི། ཨ་ནི་དེ་ལ་ད་ང་ཚོ་ད་ལྟ་བྱེད་ག་སླེབས་ཡིན་པ། ད་དེ་བསོད་ནམས་རྡོ་རྗེ་ལགས་དེ་ཡང་ང་ཚོ་ཐུག་ཡ་བྱས། ཨ་ནི་ནང་ལོགས་པར་རྒྱག་ཆོག་གི་འདུག་ན་འདུག་མ་ཤི་རུམ་གི་བཀོག་སྟངས་ག་འདྲ་ག་འདྲ་རེད་མེད། པར་ཞིག་རྒྱག་ཡིན། ये जो अभी जो मैंने दिखाया वो एक मशरूम का फैक्ट्री है। तो हमारा एक यार दोस्त एक काम कर रहा है, तो अगर अंदर कुछ इन्होंने परमिशन दिया तो मैं कुछ, ये मार्बल mushroom private limited, तो ये मशरूम का फैक्ट्री है। देखते हैं अगर अंदर इन्होंने अगर परमिशन दिया तो कुछ फोटो की, कुछ वीडियो बनाते हैं। सब अभी जो रोड के पल्ली तरफ जो है वो सब ग्रेप्स का ट्रीज है, छोटे छोटे वाइन। तो अभी फिलहाल एकदम सूखा है, अभी सीज़न नहीं है। अभी दिसंबर का एंड और जनवरी में फिर ये पूरा एकदम ग्रेप्स तैयार हो जाएगा, फिर वो ग्रेप्स पिकिंग का काम शुरू होगा। तो ये तो फिलहाल एक मिल्डुरा के आमने सामने का एक फार्म है। और सबसे बड़ा जो फार्म है यहाँ से करीब 40 किलोमीटर दूर है, जो कि मैंने भी काम किया था पहले, तो वो काफ़ी दूर है यहाँ से। तो अभी क्या है कि हम लोग मशरूम जो फैक्ट्री है उसके अंदर एंट्री नहीं कर सकता है। अभी हम लोग वेट कर रहे हैं अपना दोस्त का, अगर वो आया तो फिर हम लोग देखते हैं क्या होता है। अभी संडे है, संडे को भी काफ़ी काम करने वाला है यहाँ पे। पूरा ये गाड़ी जितने भी हैं सब। འོ་དེ། དེ་བསོད་ནམས་རྡོ་རྗེ་ལགས་དེ་ཕྱག་ལས་གནང་གི་འདུག་ད་འདི་རེད་ཤག་མ་ཤི་རུམ་གྱི་ཕེག་ཊི་རི། ང་ཚོ་དེ་ལ་ཏོག་ཙམ་ཅིག་ང་ཚོ་ད་ས་ག་ལས་ཡིན་དེ། ད་འདི་སོ་ཡ་རེད། མི་ར། ད་འདི་ཚང་མ་མ་ཤི་རུམ། ཨ་ས་རེད་ཤག་ཨ་འདི་བསོད་ནམས་རྡོ་རྗེ་ལགས་དེ་ལ། ད་འདི་ག་ནས་ལྐོག་རེད་མ་ལ། འདི་ག་ཡང་ཁྲོ་ལི་རྒྱག་ཡ་རེད། ཡོད་རེད། ཕ་གི་ཁོ་རང་ཁྱི་ཅིག་ཡོད། ད་ངས་ལྟ་དེ་སང་མ་ཤི་རུམ་ཆུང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 ་སྐྱེས་འདུག་བ་དེ། ང་ཚོ་ཀོལ་སི་དང་དེ་ཚོ་ནང་ལ་ཡོང་ཡ་ད་ལྟ་དེ་མ་ཤི་རུམ་དེ་ཚང་མ་འདི་རེད། तो ये अभी मशरूम का फैक्ट्री है, छोटे छोटे मशरूम देखिए आप, ये देखिए, जो कि हमारा अभी ग्रोसरी शॉप वगैरह, कोल्स और अल्दी वगैरह में जो आता है, तो ये सब ऐसे बन के आता है। और यहाँ पे आज उन्होंने परमिशन दिया, तो हम ད་ལ་དེ་དེ་མ་ཤི་རུམ་ཆུང་ཆུང་ད་དེ་ཚོ་རེད་བ། ད་མ་ཤི་རུམ་ཆུང་ཆུང་སྐྱེས་དེ་རེད་བ་དེ། བདུན་ཕྲག་གཅིག་ནང་སྐྱེ་གི་ཡོད་ནས། སྐབས་བཞག་ད་སྐྱེ་གི་འདུག་ཨོ། ये आज परमिशन दिया, नहीं तो वैसे यहाँ पे परमिट नहीं करता है ऐसे फोटो बनाने के लिए। तो यहाँ पे हमारा जो एक हमारा दोस्त काम करता है, तो इसीलिए उनका बॉस ने परमिशन दिया यहाँ पे। और ये तो एक འདི་ད་ལྟ་གཅིག་རེད་བ་འདི། ད་དང་པོ་འདི་15་ཡོད་ད་འདི་འདྲས། अच्छा। གཅིག་གི་ནང་པར་ཞིབ་པོ་རེད། ऐसा ही एक 15 रूम है जो कि मशरूम को प्लांट किया गया है। हाँ, ད་འདི་འདྲ་རེད། तो ये देखे, अभी इतना छोटा छोटा है, बोल रहा है कि अभी ये जो 2 दिन में ये बड़ा हो जाएगा, एकदम तैयार हो जाएगा। अब पता नहीं अब क्या क्या केमिकल जो यूज़ करके बनाते होंगे, अब मेरे को वो तो पता नहीं। तो आजकल के ज़माने में तो बिना केमिकल का कोई भी चीज़ ऐसा नहीं है जो ऑर्गेनिक नहीं है, सब कुछ जल्दी जल्दी बड़े हो जाते हैं। तो ऐसा ही 15-16 रूम है। ཡ་ཡ་ད་དེ་བ་ལ། ये देखिए, ये पूरा इतना बड़ा है। ད་ཆེན་པོ་ཞེ་པོ་ཞིག་འདུག་དེ་འདྲའི་ཁོ་རང་ད་ལྟ་ངའི་གི་རུམ་བསྟན་ཆོག་འདི་ཁོ་རང་རུམ་15་ཅིག་ཡོད་ཡོད་ས། ཡིན་ན་མ་ཤུམ་དེ་ད་ལྟ་ཆུང་ཆུང་ཅིག་སྐྱེས་འདུག་ད། ད་དེ་ཉི་མ་གཉིས་ནང་ལ་མ་ཤུམ་ཆེན་པོ་ཆགས་འདུག་རེད་ས། རྦད་དེ་ཟ་ཡ་ལོ་ཡ་ཆེན་པོ་ཅིག་མི་འདུག་ད། ད་ཚོང་ཁང་ནང་ལ་སྐྱེལ་ཡ་ཅིག་ཉི་མ་གཉིས་ནང་ལ་ཆེན་པོ་ཆགས་འདུག་ས། ད་དུང་མ་ཤུམ་ཇི་ལྟར་ཨོར་གེ་ནིག་ད་ཅིག་ཁོ་རང་ཁོ་རང་འཚར་ལོངས་བྱེད་ཡ་ད་དུ་བ་ཀམ་པ་ནི་གི་ཕེག་ཊི་རི་ནང་ལ་ཡ་ཅིག་བཟོས་སྟངས་ད་ཅིག་བཏབ་སྟངས་འདི་རྦད་ཁོ་རང་ད་ཁོང་ཚོས་ཀྱི་སྨན་དང་དེ་འདྲ་བརྒྱབ་ནས་བྱེད་ཀྱི་ཡོད་ན་ག་འདྲ་ཡིན་ན། ད་གིན་ངས་ཁྱེད་རང་ཚོ་ཅིག་བསྟན་ཀྱོག་འདི་ཨ་ནི་ཆུ་ཚོད་ད་ཆུ་ཚོད་ས་ཉི་མ་གཉིས་ནང་ལ་ནི་རྦད་དེ་ཆེན་པོ་ཆགས་འགྲོ་གི་རེད་ས། དེ་ཧང་སང་ཡ་རེད་བ། ད་ནི་ད་དེ་འདྲ་རེད་ས། ད་དེ་འདྲ་ཨང་འདི་ད་ལྟ་ཨ་ནམ་རྡོ་རྗེ་ཁོ་རང་འདིའི་ལས་ཀ་བྱེད་ཀྱི་འདུག་ད་དུ་བ་ལ། ད་ད་རེས་གཟའ་ཉི་མ་ལ་ཡ་ལས་ཀ་བྱེད་མཁན་ཨོ་དུ་ད་དེ་ལས། आज संडे है तो संडे को भी बहुत है यहाँ पे काम करने वाला। तो जो हमारा दोस्त है जिसका नाम सोनम दोरजी है, तो वो ये जो वॉशरूम का काम करता है, जो वहाँ पे पानी देना या ऐसा कुछ काम करता है। ད་དེ་ང་ཚོ་ཨ་མ་ལས་ཆེན་པོ་ཞིག་ཆགས་ས་ཞིག་རེད། དེ་ཀོ་ཡེ་ཀོ་ས་རེད། དེ་རིང་ཀོ་རེད། དེ་རིང་ཀོ་རེད། ད་དེ་ཡུལ་ལྗོངས་ར། ཡུལ་རེད་ད། ད་དེ་ཆེན་པོ་ཆགས་ཚར་རེད། ད་ཀོ་ཡ་རེད་དེ་དང་། དེ་རིང་ཀོ་སོང་བ་ད་སང་ཉིན་ཀོ་དོན་དུ། अब ये तकरीबन रेडी होने वाला है। शायद ये एक दिन के बाद इसको निकाला जाएगा। ད་ཉི་མ་ད་གཅིག་རྗེས་ལ་ད་དེ་ཀོ་ཡ་རེད་ཤག་ད་དེ་མ་ཤུམ་ད་དོ། མ་ཤུམ་ཀོ་ཚ་སྐྱོ་འདི་ནང་བླུགས་ཤག་ད་འདི་ནས་ཁོང་ཚོས་འདི་དབྱེ་བ་ཕྱེ་གི་འདུག་བ། ད་ཆེ་ཆེ་འདི་ཚོ་དབྱེ་བ་ཕྱེ་གི་འདུག་བ། ཨོ་ཡ། ཆུང་བ་ཆུང་བ་ཚོ་གཡུག་གི་ཡོད་ན་ཅིག་བྱེད་ཀྱི་ཡོད་ས་རེད། इसमें से अभी बड़ा बड़ा छांटा जाता है, जो बड़े बड़े हैं उसको छांटा जाता है इस तरह, और छोटे छोटे जो है उसको फेंका जाएगा। दो, बाबा, इतना बड़ा है, देखो ये तो, ये वो शूट है। ये कोई कोई तो बहुत बड़ा है। ཨ་ལས་ད་དེ་ཆུ་བྱ་དང་འདི་ཡང་དེ་འདྲ་རེད་འདུག་རོ་ཟས། ད་འདི་རོ་ཟས་འགྲོ་རེད་ཀོ། ये देखिए पानी। སྟབས་བདེ་པོ་ཡ། དཔེ་སྟབས་བདེ་པོ་ཡ་ད་ཆུ། तो ये जो मशरूम को पानी देने का तरीका जो है, ये जो पाइप को इसमें फिट कर दिया और एक एक रैक में एक एक वो है जो शावर की तरह वो लगा हुआ है, तो इसमें से पानी निकल के वो वाटरिंग करते हैं। ད་ཆུ་སྤྲད་སྟངས་དེ་སྡོམ་བདེ་བོ་རེད་འདུག་ཁོ་དེ་ཆུ་དེ་དེ་ལ་བརྒྱུད། དེ་ནས་ཁོ་ཡ་གི་ཁོ་རང་ཁོ་རང་ཁ་ཁ་ལོགས་ཀ་ལོགས་ཀ་འདུག་དེ་ནས་ཆུ་ཕར་ཐོན་བྱས། དེ་ནས་ཆུ་རྒྱག་སྟངས་དེ་ལེགས་འགྲོ་བྱས་ས་རེད། ཨོ། ལའིཊ། དེ་གའི་སད་མི་འདུག་ད་ངས། དེ་གའི་ཁོ་སད་མི་འདུག་ད། ད་དེ་རེད་ཆུ་རྒྱག་ཆུ་རྒྱག་འདོམ་བདེ་བོ་ར་འདུག་རེད། ये तरीका अच्छा है पानी देने का। ད་དེ་ཕལ་ཆེར་སང་ཉིན་བཀོ་ཡས་མེད་ཡིན་ཟེར། དེ་རིང་གཙང་པོ་བཟོ་ཡས་ཡོད་མ་རེད་པ། ཆུ་གཙང་མི་ཚེ་འདི་ནས་ད་སང་ཉིན་བཀོ་ག་སང་ཉིན་བཀོ་གི་མེད་གཙང་མི་ཚེ་འདི་ག་འདི་གའི་མི་ཤིན་གཅིག་ཡོད་རེད། མི་ཤིན་གཅིག་གིས་ཁྲུས་བྱེད་རྒྱ། ཨོ། མ་ཤ་རུམ་འདི་བདུན་ཕྲག་གཅིག་གི་ནང་ལ་ཚར་གཉིས་དང་གསུམ་དེ་ཡར་བཀོག་གི་ཡོད་རེད། ཡ། ཧ་ལས་དེ་འདྲའི་རེད། ཚང་མ་གཅིག་པ་འདྲ་ཡིན་ས་རེད་ན། ཨོ་ད་ད་ལྟ་མ་ཤ་རུམ་གྱི་བཏབ་ས་ཡིན། ད་དེ་འདྲའི་ཁང་པ་ད་ལྟ་འདུག་དེ་འདྲའི་ཕལ་ཆེར་15་ཙམ་ཞིག་འདུག་ད་དེ་ནས་མར་ལའིན་སྒྲིག་བྱས་དེ་ཁོ་རང་ཚོ་ནམ་བར་བརྒྱབ་འདུག་ད་ལྟ་དེ་ནས་ཡིན། དེ་ནས་དེ་ཚོ་ཚུར་ད་ལྟ་15་ཙམ་ཞིག་འདུག་ད་ལྟ་མ་ཤ་རུམ་བཏབ་ས་ཡིན། ད་དེ་འདྲའི་རེད། ཚང་མ་གཅིག་པ་རེད་འདུག་ད་དེ་ལ་ཡ་ད་ལྟ་ཀི་ལོ་40་ལས་ཀ་བྱེད་ཡོད། तो अब जो मैंने अभी देखा ना, ये जो कमरा है, कोई 16-17 कमरा है, ऐसा ही जो मैंने दिखाया था, जो मशरूम जो था, तो उसमें, तो यहाँ पे क्या है कि महिलाएं हैं ज़्यादातर काम करने वाला, तो तकरीबन 40 महिलाएं हैं जो यहाँ पे काम करता है और जेंट्स कम है यहाँ पे काम करने वाला। तो मशरूम का जो काम के लिए ये जो है संडे का जो है काम करके निकल रहा है, जो सुबह 4-5 घंटे का, ज़्यादा नहीं। और हमारा जो बंदा है वो अभी पानी देने का काम है उसका। और ये उनका काम खत्म होने वाला है। हो गया, बंद हो गया। ये, ओके। अरे, अरे, दा। तो इतना ही है, ज़्यादा मशरूम फैक्ट्री में कुछ ज़्यादा दिखाने के लिए कुछ है नहीं, इतना ही था। तो ལ། ཨ་ལས་དེ་ཚོ་མ་ཤ་རུམ་གྱི་བཟོ་གྲྭ་རེད། དེ་གའི་སྒམ་ཤིང་སྒམ་ཤིང་སྒམ་རེད། ཨ་ལས་དེ་ག་སོ་ཡ་བླུགས་ར། ད་སོ་ཡ་སྐྱོ་ཅིག་འདུག་ག་འདི་ད་མོ་ཆུ་ཆུ་ལས་ཙམ་སྟོང་པོ་འདུག་ག་དེང་དུས་ད་སྟོང་པོ་ཆགས་འགྲོ་གི་རེད་བ། ལུས་འདི་ནས་ཁྱི། ལུས་ཟེར་ན་གམ་ཉིན་ཉིན་གང་གཅིག་གི་ཕོག་ལེབ་གཅིག་གི་འདི་ག་སྐྱེས་ཡིན་པས། ཨ་ལས་ཤིང་རེད། འདི་ཡ་མ་སྤོབས་བྱས་ནས་རེ་རེ་བྱས་འདི་ན་ཚུར་ལུས་པས། འདི་འདུག་ཨ་ལོ་འདུག་བྱས་འདི་ན་ལུས་གང་གི་འདི་ན་ཤི་སོང་། ཆོས་ཙང་ལུད་འདི་ནས་ཡར་ཁྱེར་ཊག་ནང་ལོ། ཊག་ནང་ནས་ཕྱིན་དེ་བཞིན་ཊག་ཉིན་མོ་གཅིག་ལ་ཊག་དྲུག་དང་ཊག་འདི་དྲུག་ལུད་དྲུག་ད་ང་བུ་གི་དོ་དོ་འདི་ག་ལ་རེད། ཨ་ནི་འདི་ལ་ལྕགས་ཟངས་འདུག་འདི་ག་དེ་ལ་འགྱིག་ཤོག་བཏིང་ཞིག་ཡོད་དེ། ཨ་རེ་མེད་དེ་ལུད་དེ་ག་རེ་ག་རེ་ལུད་དེ་རྙིང་པ་དེ། རྙིང་པ་དེ་ད་ རྙིང་པ་དེ་མར་གཡུག་ཡ་ཆེད་དུ། ཨོ་ཀེ། ད་དེ་དུས་སུ་གཡུག་ཡ་བྱས། ཨ་ནི་གང་དུ་ཟེར་དེ་ཨ་ལོ་ཡོད་ལུད་དེ་གཡུག་ཨ་ལ་དེ་ཡང་གསར་པ་རྒྱག་ཡ་དེ་ཁོ་ར་ཨ་ལོ་ཡོད་དེ་ཆུ་གཉིས་དང་ཆུ་དྲུག་ཨ་དེ་གསར་པ་རྒྱག་ཡ། ཆུ་དྲུག་ཨ་ལས་བཀྲུས། ལུད་འདི་དེ་བཀྲུས་ཡོད་ར། ལུད་འདི་བྱས་དུས་བྱས་ཡི་གེ་ནང་ཆེ་ཊག་ནང་ཆེ། ཊག་གི་ཕར་སྐྱེལ། ཨ་འདི་ནང་ཨ་ལོ་ཡོད། ཨ་ལོ་ཡོད་ཆུ་དྲུག་གི་འདི་ག་དེ་སྟོན་ཤོག་པས་དུས་བྱས། གམ་གམ་དེ། དེ་གམ་དུས་བྱས་ནས་རྩིས་རེ་གམ་དྲུག་གམ་དྲུག་རྩིས་སོང་དེ་ནས་ཕར་སྐྱེལ། ཨ་འདི་ཚོགས་སོང་པས། ཨོ་ཀེ་ཨོ་ཀེ་ཨོ་ཀེ། और ये कुछ एक्सप्लेन कर रहा है किस तरह से। Hello. ཆེན་པོ་ཡོད་རེད། ཊག་ཆེན་པོ་དེ་ཊག་ཁུ་རུ་འདི་ནས་འདི་བ་ཊག་ཅིག་ཡོད་རེད། ཨ་དེ་རེད་ད་ལུད་འདུག་ཊག་ད་ཊག་དེ་གི་འདུག་ཅེས་དེ་ནས་ཡོད་རེད། དེ་གང་གང་པོ་དེ་ཅི་བྱ་དེ་ཁ་པོ་དེ་གང་ཅི་རེད། ད་དེ་རིང་མི་འདུག་ག་གཟའ་ཟླ་བ་དང་མིག་དམར་གཉིས་ལས་ཁ་པོ་དེ་གང་ཆགས་འགྲོ་གང་སྟོང་པ་དེ་ལ། འདི་འདྲ་སྟོང་པ། ད་འདི་འདི་ག་འདི་སྐྱེས་རེད་ད། འདི་ག་སྐྱེས་གམ་རིམ་པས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 ་འདུག་འགྲོ་གི་ཊག་གི་ལུད་འདི་འདིའི་རྐྱེན་ཆོག་རེད། ཨ་ནི་ད་ལུད་འདི་ཡར་འདུག་སེ་འདི་གང་གི་འགྲོ་རེད། འདི་གང་། ཨ་ལ་ཊག་གི་འདི་ནང་བླུགས་འདི་ནས་ཡར་འཁྱེར་ཅིང་། འདི་ནས་ཡར་འདུག་འཁྱེར་ཅིང་འདི་གི་ནང་བྱས། ཨ་ནི་འདི་ནས་འདུག་སེ་གང་ནས་རེད། འདི་ནས་འགྱིག་ཤོག་འདི་བཏིང་གི་རེད། ད་འདི་འགྱིག་ཤོག་བཏིང་ཡས་ཅིག་ཚུར་འདུག་སེ་འདི་གཉིས་བསྡམས་ཅིང་འགྱིག་ཤོག་བཏིང་། འདུག་ཚུར་ལེན་རེད། ད་ང་ཚོ་མི་གཅིག་འདི་ལ་འདི་བྱས་འདི་ལ་རེད། གམ་འདི་ལ་རྩིས་ཕོག་གི་ད། གམ་རྩིས་འདི་ནི་མི་གཅིག་ཡོད་རེད། ད་འདི་ནི་མི་ཤིན་འདི་ལ་ད་འདི་འདུག་སེ་རེད། མི་ཤིན་གམ་འདུག་འདུག་སེ་བྱས་ཡང་ཉིན་ཐ་སྟེ་ཉིན་དེ་ང་འདི་ལ་འདི་ང་འདི་ལ་བྱས་ནས་འདི་དེ་ལྕགས་ཅིག་ཡོད་རེད། དེ་བས་ཀྱི་བྲིས་ཅིག་དེ་འདི་ཁེ་ཨ་ནི་དེ་ད་ཊག་རེ་ལས་ཀྱང་ལུད་ཊག་ཁོ་རང་ལས་རེད། ངས་ལོ་འགྱིག་ཤོག་འདི་བཏུབ་ཡ། འགྱིག་ཤོག་གམ་ཏག་ཀ་ཡ་ཁོ་ལས་གམ་གྱི་དེ་ནས་ལོ་འགྱིག་ཤོག་བཏུབ་དེ་འདུག་བྱས། མི་ཤིང་འདི་ལ་མི་ཤིང་ཕི་གེ་ཆུང་ལ་ཕིག་བཞག་ཆུང་ཕི་གེ་ནང་ལ་ལུད་སྤྲད་རྒྱག་རེད། ཡང་དེ་རིང་པོ་དེ་དེ་ནས་ཚུར་བྱས་ལུད་གཞན་པ་ཅིག་སྤྲད། ལུད་གཞན་པ་ཡི་གེ་འདུག་ག་ཡི་གེ་ཚང་མ་ལས་འདི་གེ་ཡང་མི་ཤིང་འདི་གེ་འདི་དཀྱིལ་ནས་ལོག་ཆུང་ཆུང་འདི་འདུག་དཀྱིལ་ནས་ལོག་འདི་གྲུ་བཞི་འདི་ད་སྤྲད་རྒྱག་པར་ད་ལུད་སྤྲད་རྒྱག་ཅན། ཨ་ནི་དེ་ནས་ཚུར་ལ་གམ་འདི་ནང་དུ་བླུགས། འདི་ལ་གམ་ཅིག་གམ་འདི་བླུགས། ཨ་ནི་འདུག་མི་ན་ཡར་ལུད་ད་ལྟ་སོབ་སོབ་དེ་ལེགས་པས་ང་ཚོ་ཕི་གེ་ཏྲ་ན་སོ་ཡ། ལུད་འདི་འདི་ཅིག་འདུག་ཕི་གེ་རྩ་རའི་ནང་གི་ལུད་དེ་འདི་ནང་འདུག་སེ་བྱས་འདུག་ཨ་ནི་དེ་འདི་ཅིག་འདི་ལ་སྐྱེ། ད་འདི་ནས་ཁྱེར་བྱས་ནས་ཨ་ནི་འདི་ནང་བླུགས་བཞག་རེད། ད་ཡང་འདི་ནང་ངས་ག་ཚོད་ཆུ་བརྗོད་ཚར་རེད། འདི་མི་ཤིང་འདི་བེད་ལུད་དཀྲུག་དཀྲུག་བཏང་རེད། ལུད་དཀྲུག་དཀྲུག་བཏང་རེད་ད་འདི། ཨོ་ཀེ། ལུད་སྤྲད་སྤྲད་བཏང་ས། ལུད་སྤྲད་སྤྲད་བཏང་རྗེས་འདི་ག་དེ་ལུད་གཞན་པ་དེ་ལེན་པས་ད་ལུད་ཞིབ་ཞིབ་བཟོས་འདི། ཨ་ནི་འདི་སིབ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 ་ཅན་ལུད་ཁོད་སྙོམས་གི་རེད། སིབ་སིབ་འདུག་སིབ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 ་ཁུལ་ལ་བྱས་ཙང་འདིའི་ཟུར་དེ་ལ་ཡང་མི་གཉིས་བསྡད་པས་གཅིག་བསྡད་དེ་གཅིག་བསྡད་དེ་ལུད་རྒྱག་པ་ཅིག་ཁྱེར་བྱས་ཉིན་གཉིས་ཀ་དཀྲུག་ཙ་དཀྲུག་ཙ་དཀྲུག་ཙ་བྱས་ཡང་སྙོམས་པོ་མེད་རྒྱུ་དེ་ཟུར་པས་ལུད་ཆེན་པོ་འགྲོ་འདུག་ཙབ་ཙབ་བཏང་། ཨོ་ཁེ། ད་འདི་དང་འདི་གཉིས་གཉིས་ནང་དུ་བཞག་ན། འདི་གཉིས་གཉིས་གཟའ་ལྷག་པའི་ཉིན་འདི་ལ་གཏོང་དགོས་སོ། གཟའ་ལྷག་པ་དང་གཟའ་ལྷག་པ། ད་ང་མཐོང་གི་མི་འདུག་ཨོ་འདི་མ་རེད། འདི། ཁ་ཡོད་རེད་པའི་ནང་ལུད་བླུགས་ཤག་ད་གང་དུ། ཨ་ལས་འདི་ནང་བཏབ་ཆོག་ཆོག་རེད་པས་ད། ད་འདི་ནང་ལ་སོན་འདུག་རྒྱོབ་ཤག་ཁ་སྦོག་མ་རེད་ང་ཚོ། ཨ་ལས་ད་འདི་རེ་ཌི་རེད་ཤག་ཁ་ཡོད་རེད་ད། ད་བཏབ་ཡག་ལ་ཡ། ཨོ་འདི་རེད་ད། མ་ཤི་རུམ་གི་ལུད་ཀྱི་ད་སྡེ་ཚན་གཅིག་འདི་རེད། དུ་ནུ་སྡེ་ཚན་གཉིས་ཡོད་རེད། ཨོ་ཀེ་ཨོ་ཀེ། ད་དེ། ཆེན་པོ་ད་ལུད་བཟོ་ས་དེ་ལུད་བླུགས་ས་དང་འདི་བྱེད་ས་ལུད་བཟོ་ས། ཨ་ལས་ལུད་བཟོ་ས་རོགས་ཁ་རེད་ཡ། རྒྱ་ཆེན་པོ། ཨ་ལས་ལུད་དང་པོ་བཟོ་ས། ཨོ་ད་དེ་ཅི་ད་དཔེ་རིང་པོ་རེད་ཤག་ད་ཁོ་རང་གི་འགྲེལ་བཤད་མང་པོ་ཞིག་རྒྱག་ས་ད། ད་སོ་སོས་མ་བྱས་ན་ད་ལམ་སང་ཁོ་ཚོ་ཡོད་མ་རེད་ཤག་ད། तो अभी जो मेरे दोस्त ने थोड़ा एक्सप्लेन किया था किस तरह से जो सॉइल को किस तरह से भरा जाता है, किस तरह से साफ़ किया जाता है, तो ये बहुत मशीन है, तो डिटेल में बताया था, लेकिन मेरे को भी ठीक से समझ में नहीं आया। तो उन्होंने थोड़ा एक्सप्लेन किया था, तो ऐसा ही कुछ दिखाया मैंने। चलो जी, अभी थोड़ा बहुत तकरीबन अब इतना ही है। ये यहाँ का सुपरवाइज़र है। ओके, तो इतना ही कुछ यहाँ मशरूम का फैक्ट्री का तो थोड़ा बहुत दिखाया, मशरूम किस तरह से बनाया जाता है। चलो जी, यहीं पे रख।